རྒྱ་གར་ལྷོ་ཕྱོགས་ཧུན་སུར་རབ་རྒྱས་གླིང་བོད་མིའི་གཞིས་ཆགས་སུ། ས་གནས་འགོ་འཛིན་ལས་ཁུངས་དང་དགོན་སྡེ་གྲྭ་ཚང་སོགས་ནས་ཝུ་ཧན་ཏོག་དབྱིབས་གཉན་རིམས་སྔོན་འགོག་དང་། དེ་འབྲེལ་ངལ་སེལ་ལས་དོན་མང་དག་ཞིག་སྤེལ་བའི་ལམ་ནས། ས་གནས་མང་ཚོགས་ཀྱི་བདེ་དོན་གཟིགས་རྟོག་གང་ལེགས་གནང་བཞིན་པ་རེད་འདུག་འདིའི་སྐོར་ལ་འདི་གའི་ས་གནས་གསར་འགོད་པ་བཀྲ་ཤིས་ཆོས་སྐྱིད་ལགས་ཀྱིས་བཏང་གནང་བའི་བརྙན་པར་ཞིག་གཟིགས་འབུལ་ཞུ་གི་ཡིན། བོད་ཀྱི་བརྙན་འཕྲིན་གསན་གཟིགས་གནང་མཁན་ཚང་མ་ལ་ཡང་ངས་ཧུན་སུར་རབ་རྒྱས་གླིང་གི་མི་མང་ཚང་མའི་ཚབ་ཞུས་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དེ་ནས་ཐོག་མ་ད་དེ་རིང་ཀོ་བིད་19་ནད་ཡམས་རྒྱ་ནག་གི་ཝུ་ཧན་གྲོང་ཁྱེར་ནས་ཅིག་ད་མཆེད་པའི་ཏོག་དབྱིབས་ནད་ཡམས་འདི་འཛམ་གླིང་ཕྱོགས་བཞི་མཚམས་བརྒྱད་ཚང་མ་ལ་ཁྱབ་གདལ་འགྲོ་བཞིན་པའི་སྐབས་འདི་ལ་ཡ་ང་རང་ཚོ་རང་རེའི་གཞིས་ཆགས་སོ་སོ་ལ་སྔོན་འགོག་གི་ལས་གཞི་ག་རེ་ག་རེ་སྤེལ་གྱི་ཡོད་མེད་ཐོག་ལ་ཡ་མདོར་བསྡུས་ཅིག་ཞུ་བ་འདྲ་བྱས་ན། ཐོག་མ་ང་རང་ཧུན་སུར་རབ་རྒྱས་གླིང་གཞིས་ཆགས་འདྲ་ཆ་བཞག་པ་འདྲ་བྱས་ན། ནད་ཡམས་འདི་རྒྱ་ནག་ལ་ཡ་ཁྱབ་སྤེལ་འགྲོ་བའི་སྐབས་སུ་འདི་ཡ་ནི་ང་རང་ཚོའི་ས་གནས་ཀྱི་འཕྲོད་བསྟེན་སྨན་ཁང་དང་སྨན་རྩིས་ཁང་གཉིས་སྨན་པ་གཉིས་ལ་ཞུ་གཏུག་ཅིག་འབོད་སྐུལ་ཞུ་བའི་ཐོག་ནས་མི་མང་ལ་ཡ་ནི་ནད་ཡམས་སྔོན་འགོག་འདི་རྒྱ་ནག་ལ་ཁྱབ་གདལ་འགྲོ་བཞིན་པ་གཞིར་བཟུང་གིས་ས་གནས་སོ་སོ་ལ་ཡ་མི་མང་གིས་འདི་ལ་འཕྲོད་བསྟེན་གྱི་སྔོན་འགོག་ག་རེ་བྱེད་དགོས་ཡོད་མེད་མི་མང་ལ་ཡ་གོ་རྟོགས་ཅིག་སྤྱི་ཟླ་དང་པོ་གི་ཚེས་ཟླ་འགོ་དུ་བ་ལ་ཡ་ང་ཚོས་གོ་རྟོགས་ཤིག་སྤེལ་ཐུབ་ཡོད་ཟེར་ནས་ཞུ་ཡ་ཡིན། དེ་དང་མཉམ་དུ་མི་མང་ལ་ཡ་ཁ་རས་དེ་འདྲ་དགོས་ཀྱི་ཡོད་དུས་འཕྲོད་བསྟེན་སྨན་ཁང་ལ་ཡ་ཁ་རས་དེ་འདྲ་མངགས་དགོས་རེད་ཟེར་ནས་ཁ་རས་3000་ཙམ་ཅིག་མངགས་བྱས་ནས་མི་མང་ལ་ཐོག་མ་གོང་བདེ་པོའི་ཐོག་ནས་ཁ་རས་དེ་ཚོ་འབུལ་ཐུབ་པ་བྱུང་ཡོད་རེད་ཟེར་ནས་ཅིག་ཞུ་ན་བསམས། དེ་ནས་རིམ་པས་ད་ང་ཚོ་གི་འདི་དང་སྔོན་འགོག་དེ་ཚོ་ཞུ་དགོས་ཡོད་དུས་ང་རང་ཚོ་ལ་ཡ་སྤྱི་བཏང་2020་གི་ཟླ་བ་དང་པོའི་གི་ཚེས་29་ཉིན་ལ་ཡ་བོད་མིའི་སྒྲིག་འཛུགས་ཀྱི་འཕྲོད་བསྟེན་ལས་ཁུངས་ནས་ཡོངས་ཁྱབ་གསལ་བསྒྲགས་ཤིག་དང་མཉམ་དུ་ལ་ཡ་འཛམ་གླིང་གི་འཕྲོད་བསྟེན་ལྷན་ཚོགས་ཀྱིས་ཁྱབ་སྤེལ་གནང་བཞིན་པའི་གི་ད་ནད་ཡམས་སྔོན་འགོག་ཐོག་ལ་རྒྱ་ཡིག་བོད་ཡིག་དང་དབྱིན་ཇི་གཉིས་ཀ་ནང་ལ་ཡ་མར་བཏང་གནང་བ་གཞིར་བཟུང་གི་ས་གནས་སྨན་ཁང་འགན་འཛིན་ལ་ཡ་འཕྲལ་དུ་ཡ་འདི་པར་སྐྲུན་ཞུས་ནས་ཨ་ནི་ང་རང་ཚོ་མི་མང་འདུ་འཛོམས་ཡོད་ས་དང་ད་ག་ནང་བཞིན་གྱི་ཡུལ་མི་གི་འདུ་འཛོམས་ཡོད་ས་ཚོ་ལ་ཡ་སྦྱར་དགོས་རེད་ཟེར་ཞུ་བ་གཞིར་བཟུང་གི་ང་ཚོ་གི་ལམ་སང་ཨ་ནི་པར་སྐྲུན་ཞུས་ནས་འདི་ཚོ་མར་དུས་ཐོག་ལ་སྦྱར་ཐུབ་པ་འདི་ཚོ་བྱུང་ཡོད་ཟེར་ནས་ཅིག་ཞུ་ན་དྲན་ཟེར་བ། དེ་ནས་ད་ང་ཚོ་འདིར་ད་ཅིག་འདི་དང་མཉམ་དུ་ཡ་ལོ་གསར་དུས་ཚོད་འཁེལ་བྱས་ནས་ལོ་གསར་གཡས་གཡོན་ལ་ཡ་མི་ཚང་མ་བྲེལ་བ་མང་པོ་བྱས། མི་མང་པོ་ཅིག་ཕྱི་ལོགས་ལ་གུང་སེང་བྱས། ང་ཚོ་འདི་ལ་ཡ་དགོན་ཁག་དགོན་པ་གསུམ་ཡོད་རེད། དགོན་པ་གསུམ་ནས་གཙོ་བོ་ད་རྒྱུད་སྨད་གྲྭ་ཚང་རེད། ད་ནང་བཞིན་གྱི་རྫོང་དགའ་ཆོས་སྡེ་རེད། ཨུ་རྒྱན་གླིང་རེད། ཡིན་ན་འདི་གསུམ་ནས་ད་རྫོང་དགའ་ཆོས་དང་ཨུ་རྒྱན་ག་ས་དེ་རྒྱུད་སྨད་གྲྭ་ཚང་གི་གྲྭ་པ་ཚོ་མང་པོ་ཅིག་ཕྱི་ལོགས་ལ་ཡ་སོ་སོའི་ཁྱིམ་ནང་ལ་ཡ་གུང་སེང་ཕེབས་བསྡད་ཡོད་དུས། ཚུར་ཕྱི་ལོགས་ནས་ཡོང་དུས་ཉེན་ཁ་ཚ་བོ་ཅིག་ཆགས་བསྡད་གནས་སྟངས་ཆགས་ཡོད་བྱས་ནས། འདི་ཚོ་ལ་ཡ་བོད་མི་སྒྲིག་འཛུགས་རེད། ཨ་ནི་རྒྱ་གར་གཞུང་གི་ལམ་སྟོན་ཕེབས་པ་གཞིར་བཟུང་གི་ཟུར་བཀག་བསྡད་དགོས་རེད་ཟེར་ལ་ལམ་སྟོན་རིམ་པ་ཕེབས་པ་གཞིར་བཟུང་གི་ཨ་ནི་རྒྱུད་སྨད་གྲྭ་ཚང་འདྲ་བྱས་ནས་ཟུར་དུ་ཡ་རྒྱུད་སྨད་གྲྭ་ཚང་ཁོ་རང་ཚོ་གི་ཕ་གི་མཚམས་ཁང་ལ་ཡ་ཟུར་བཀག་བསྡད་ས་གྲ་སྒྲིག་བྱས་རེད། ད་ནང་བཞིན་གྱི་རྫོང་དགའ་ཆོས་སྡེ་འདྲ་བྱས་ན་རྫོང་དགའ་ཆོས་སྡེ་ཁོ་རང་ཚོ་གི་ཕ་གི་མགྲོན་ཁང་ལ་ཡ་ཟུར་བཀག་གྲ་སྒྲིག་བྱས་ནས་ཕྱི་ལོགས་ཕེབས་མཁན་ཚོ་ལ་ཡ་ཟུར་བཀག་བསྡད་དགོས་ཡ་ད་ཟུར་བཀག་བཞག་ཡོད་རེད་ཞུ་ཡ་ཡིན། ཚུར་མ་ཕེབས་ལམ་ཁ་ལ་ཕེབས་ཀྱི་འཆར་གཞི་ཡོད་ཚོ་ལ་ཡ་ཕར་ཚུར་རིང་ག་མ་ཕེབས་རོགས་གནང་ཞེས་ནས་བཀའ་བསྒོ་ཞུ་བའི་ཐོག་ནས་དེའི་མཇུག་ལ་ཡ་ཕྱི་ལོགས་ནས་ཚུར་ཕེབས་མཁན་ཅི་ཡང་མ་བྱུང་བྱས་ནས་ཟུར་བཀག་དེ་ཚོ་ཆ་ཚང་དུས་ཚོད་གཙང་བ་དང་ནད་ཡམས་བཅས་ནད་རྟགས་མེད་པའི་ཐོག་ནས་སོ་སོ་གྲྭ་ཚང་ནང་ལ་ཆེད་བཞུགས་བྱེད་པ་དང་ནི་དེ་འདྲའི་གནས་སྟངས་བྱུང་ཡོད་ཟེར་ནས་ཞིག་ཞུ་ན་བསམས། དེ་ནས་ང་རང་ཚོ་གཞིས་ཆགས་མི་མང་འདྲ་ཆ་བཞག་པ་འདྲ་བྱས་ན་རྩ་བའི་གཞིས་ཆགས་ལ་དེའི་སྐབས་སུ་ལ་ཡ་ཕྱི་ལོགས་ནས་ཕེབས་མཁན་ཞེ་དྲག་གང་ཡང་མེད་དེ་ཟུར་བཀག་བསྡད་དགོས་གང་ཡང་མེད་ཆགས་མ་སོང་སྟེ། ཡིན་ན་ཡང་ང་རང་ཚོ་བོད་མི་གཅིག་ཕྱི་རྒྱལ་ནས་ཚུར་ཕེབས་བྱས་ནས་ལྡི་ལི་ལ་ཡ་དེ་བཞུགས་བྱས་ནས་ཡ་རྡ་རམ་ས་ལ་ཕེབས་བྱས་འདས་གྲོངས་སོང་ཡོད་དེ་ཁོ་རང་གི་བསྡད་ས་མགྲོན་ཁང་དེ་ལ་ང་རང་ཚོ་ཧུན་སུར་གཞིས་ཆགས་ཀྱི་མི་གཉིས་ཙམ་ཅིག་ཕ་གི་ལ་བསྡད་བྱས་ནས་མི་གཅིག་དེ་ཡར་དམག་སྒར་ལ་ཤར་རྒྱག་ཡར་ལོག་གཅིག་དེ་མར་ང་རང་ཚོ་ཧུན་སུར་གཞིས་ཆགས་ལ་མར་ཕེབས་བསྡད་ཡོད་དེ། ཨ་ནི་ཁོ་རང་ཚོ་ལ་ཡ་འདི་ཁྱེད་རང་འདི་ནི་ཕ་གི་ལྡི་ལི་ལ་འདི་ལྷག་འདི་ཁྱེད་རང་ཟུར་བཀག་བསྡད་དགོས་རེད་ཞུ་བ་ཞུ་ཁོ་རང་ཟུར་བཀག་བསྡད་ནས་འདི་དུས་ཚོད་གཙང་བ་དང་མཚམས་ནད་རྟགས་གང་ཡང་མེད་པའི་ཐོག་ནས་ཁོ་རང་ཡང་ནད་ཡམས་མེད་པ་བྱས་ནས་དཀའ་ངལ་མ་འཕྲད་པ་བྱས་ནས་གསལ་པོ་ང་ཚོ་ད་རྟེན་འབྲེལ་ག་ལོག་ད་ཅིག་ཡག་པོ་ཞིག་བྱུང་སོང་ཟེར་ལ་ཅིག་ཞུ་ན་དྲན། དེ་ནས་ད་ང་ཚོ་དེ་ལ་ཡ་ད་ས་གནས་ལ་ཡ་ས་གནས་འཕྲོད་བསྟེན་ཚོགས་ཆུང་ཆེད་དུ་བསྐོངས་བྱས་འཕྲོད་བསྟེན་ཚོགས་ཆུང་གི་ནད་ཡམས་དེ་དང་འབྲེལ་བའི་གི་དབུས་བོད་མིའི་སྒྲིག་འཛུགས་ཀྱི་ལམ་སྟོན་རེད། དཔལ་ལྡན་བཀའ་ཤག་གོང་ས་སྐྱོང་མཆོག་གི་ལམ་སྟོན་ཕེབས་པ་གཞིར་བཟུང་ག་རེ་ག་རེ་བྱེད་དགོས་ཡོད་མེད་འཆར་གཞི་ཅིག་གོ་སྒྲིག་ཞུས་ཡོད་རེད། དེ་ནས་ས་གནས་ལ་ཡ་ནད་ཡམས་དང་འབྲེལ་བའི་གི་ནད་ཡམས་སྔོན་འགོག་ཚོགས་ཆུང་ཛ་དྲག་སྔོན་འགོག་ཚོགས་ཆུང་ཅིག་ཟུར་དུ་བཙུགས་ནས་ཛ་དྲག་སྔོན་འགོག་ཚོགས་ཆུང་ནང་ལ་ཡ་གཙོ་བོ་ད་དགོན་པ་གསུམ་གྱི་མཁན་རིན་པོ་ཆེ་རེད། ས་གནས་ཀྱི་ལས་ཀྱི་སྣེ་མོ་བ། ས་གནས་འཐུས་ཚོགས་ཚོགས་གཙོ། རང་བཙན་ཚོགས་གཙོ་དང་མཉམ་འབྲེལ་ཚོགས་གཙོ་དང་། གཞན་ཡང་ད་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཚང་མ་འཛོམས་པའི་ཐོག་ལ་ཡ་གནད་ཡོད་ཛ་དྲག་སྔོན་འགོག་ཚོགས་ཆུང་ཅིག་ཟུར་འཛུགས་ཞུས། ཚོགས་ཆུང་ངོས་ནས་ཨ་ནི་གཅིག་ས་གནས་ལ་ཡ་ལས་ཀ་ག་རེ་ག་རེ་བྱེད་དགོས་ཡོད་མེད་གྲོས་བསྡུར་རིམ་པ་ཞུས་པའི་ཐོག་ནས་ས་གནས་འགོ་འཛིན་ལས་ཁུངས་དང་ས་གནས་ཀྱི་འཕྲོད་བསྟེན་སྨན་ཁང་གཉིས་ནས་ལག་བསྟར་ཞུས་ནས་ད་ལྟ་བར་དུ་འཐུས་ཚང་འགྲོ་གི་འགྲོ་བསྡད་བཞིན་ཡོད། འགྲོ་གི་ཡོད་ཟེར་ལ་ནི་ཅིག་ཞུ་ན་བསམས། དེ་ནས་དབུས་ནས་བོད་མིའི་སྒྲིག་འཛུགས་ཀྱིས་ཡང་བསྐྱར་ང་རང་ཚོ་ལ་ཡ་ད་ཅིག་དེ་དང་འབྲེལ་བའི་ད་གལ་སྲིད་ས་གནས་ལ་ནད་ཡམས་འདིའི་རིགས་དེ་ནད་པ་ཅིག་ཐོན་པ་འདྲ་བྱས་ན་འདི་ལ་ཡ་ལས་ཀ་བྱེད་མཁན་ལག་པ་འཆང་མཁན་ད་ག་ཡིན་ད་ཅིག་ཞབས་ཞུ་རྒྱུ་མཁན་དེ་ཚང་མ་ཅིག་དགོས་ཀྱི་ཡོད་དེ། ས་གནས་ནས་དང་བླངས་དེ་ནས་ཡོད་ན་ཚུད་དགོས་རེད་ཟེར་ནས་ཞུ་བ་ཞུ་སོང་གི། འདི་ང་རང་ཚོའི་མི་མང་ལ་མར་གསལ་བསྒྲགས་ཞུ་བའི་ཐོག་ནས་གཞིས་ཆགས་ནང་ལོགས་ལ་ཡ་ ཨ་ནི་ན་གཞོན་དང་བླངས་ལ་ཡ་ཕོ་མོ་11་ཅིག་ཐོན་ཡོད་ཅིང་ཁོ་རང་རྣམ་པ་ཚོ་གིས་དུས་ནས་དུས་སུ་ང་རང་ས་གནས་ལ་ཡ་ཨ་ནི་ཅིག་ནད་ཡམས་དེ་དང་འབྲེལ་བའི་གི་དང་བླངས་ལས་སྡེ་ག་རེ་ཐོག་ལ་ཡིན་ནའི་ཕྱར་གྲུ་མཉམ་འདེགས་ཀྱི་ཞབས་ཞུ་ཞུ་དང་ཞུ་བཞིན་པ་ཡིན་ལབ་ནས་ཅིག་ཞུ་ན་དྲན་སོང་། དེ་ནས་ད་ཅིག་ང་ཚོ་གི་ད་ལྟ་སྐབས་སུ་དེ་ལ་ཡ་གཞིས་མི་མང་ཚོགས་ལ་ག་རེ་དགོས་ཀྱི་ཡོད་མེད་གལ་ཆེན་པོ་ཡིན་དེ་ང་ཚོ་ལྟ་ཡོང་དུས་གཞིས་མི་མང་ཚོགས་ལ་ཡ་མི་མང་ཡར་མར་འགྲོ་ཡས་ལྔ་པ་གསུམ་པའི་གི་24་ནས་བཀག་ཚར་རེད། ལོག་ཌའུན་ཆགས་བསྡད་ཡོད་རེད། དེ་མི་མང་ལ་ག་རེ་དགོས་ཀྱི་ད་དེ་མི་མང་ལ་ཁ་རས་དགོས་ཀྱི་འདུག་མི་མང་ལ་ཡ་དུག་སེལ་གྱི་སྨན་ཆུ་དེ་ཚོ་དཔེ་གལ་ཆེན་པོ་ཆགས་ཀྱི་འདུག་ད་དེ་ཚོ་ག་འདྲའི་ཐབས་ཤེས་བྱེད་དགོས་ཡོད་དེ་མི་མང་ཡར་མར་འགྲོ་ཡས་ལབ་ན་ཚང་མ་ལོག་ཌའུན་བྱས་བཀག་བཞག་ཡོད་དེ། ད་ཡར་མར་འགྲོ་ཡས་དེ་ག་རེ་ཡོད་ན་འཕྲོད་བསྟེན་སྨན་ཁང་གི་ཨེམ་བུ་ལན་སི་དང་ས་གནས་འགོ་འཛིན་ལས་ཁུངས་དེ་ཚོ་ཡར་མར་འགྲོ་ཡས་ཀྱི་གོ་སྐབས་ཅིག་ཡོད་དེ། ད་ང་ཚོ་ཐབས་ཤེས་བྱས་ནས་མི་མང་ལ་ཡ་ཁ་རས་དང་དུག་སེལ་སྨན་ཆུ་ག་ཚོད་དགོས་ཀྱི་ཡོད་མེད་ཐོ་ཞིག་ལེན་བྱས་ནས་ང་ཚོ་གི་མཁོ་སྤྲོད་ཞུ་ན་ཟེར་ལབ་ནས་གྲོས་བསྡུར་བྱུང་བ་གཞིར་བཟུང་གིས་ང་རང་ཚོ་གི་གྲོང་སྡེའི་བརྒྱ་དཔོན་བརྒྱུད་ནས་ཡ་དེ་ཁ་རས་དང་དུག་སེལ་སྨན་ཆུ་ག་ཚོད་དགོས་ཡོད་མེད་ཐོ་གཞུང་ལེན་པའི་ཐོག་ནས་ང་རང་ཚོ་འཕྲོད་བསྟེན་སྨན་ཁང་གི་འགན་འཛིན་དང་ནི་ད་ནང་བཞིན་གྱི་གྲོང་སྡེ་གི་སྤྱི་མི་རྣམ་པ་གཉིས་མར་མའི་སོར་ལ་ཕེབས་བྱས་ནས་མའི་སོར་མི་མང་གི་དགོས་གལ་ཆ་ཚང་འགྲོ་ཅིག་རེད། གྲྭ་ཚང་གཉིས་གྲྭ་ཚང་ཁག་གི་དགོས་གལ་ཆ་ཚང་ཅིག་ང་ཚོ་གིས་མཁོ་སྤྲོད་ཞུ་བའི་ཐོག་ནས་དུས་ཐོག་མར་གོ་སྒྲིག་ཞུ་ཐུབ་པ་བྱུང་ཡོད་ལབ་ནས་ཞུ་ཡ་ཡིན། དེ་དང་མཉམ་དུ་མངའ་གཞུང་གིས་ད་ང་རང་ཚོ་ས་གནས་ཀྱི་རྫོང་དཔོན་གྱི་སྨན་ཁང་ཁྱབ་ཁོངས་ནས་ཨ་ནི་སྨན་པ་རེད། ད་ནང་བཞིན་གྱི་སྨན་ཞབས་དེ་ཚོ་གྲོང་སྡེ་ཆ་ཚང་ལ་སྐོར་ར་བརྒྱབ་ནས་ས་གནས་ཧོན་སུར་རབ་རྒྱས་གླིང་མི་མང་ནང་ལ་ཡ་འདི་ཅིག་ནད་པ་ནད་རྟགས་དང་ཡོད་མེད་ཞིབ་འཇུག་དོགས་འདྲི་ཕེབས་པ་གནང་བ་གཞིར་བཟུང་གིས་གྲོང་སྡེ་ཆ་ཚང་ལ་སྐོར་ར་བརྒྱབ་པའི་ཐོག་ནས་ཁོང་རྣམ་པ་ཚོ་གིས་ན་ཧོན་སུར་རབ་རྒྱས་གླིང་གི་མི་མང་ནང་ལ་ཡ་ནད་ཡམས་དེ་དང་འབྲེལ་བའི་གི་དོགས་གཞི་ཡོད་པ་དང་ནད་རྟགས་ཡོད་པ་རྩ་ནས་མི་འདུག་ལབ་ནས་ཨ་ནི་གནས་ཚུལ་བཟང་པོ་ཅིག་ང་ཚོ་ལ་ཡ་གསུངས་གནང་སོང་ལབ་ནས་ཞུ་ཡ་ཡིན། དེ་ནས་ད་2020་གི་ཟླ་བ་3་པའི་གི་ཚེས་12་ཅིག་ལ་རེད་བ། ད་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ནས་ཡང་བསྐྱར་ཨ་ནི་ནད་ཡམས་དང་འབྲེལ་བའི་གི་ད་བྱེད་སྒོ་ལམ་སྟོན་ཅིག་དབྱིན་ཡིག་ཐོག་ལ་ཕེབས་གནང་ཡ། འདི་ནང་ལ་དཔེར་ན་ད་COVID-19 Management Guideline for TVHA Branch Facilities ལབ་ནས་ཤོག་གྲངས་དྲུག་བྱས་པ་ཅིག་གསལ་བསྒྲགས་ཕེབས་པ་གཞིར་བཟུང་གིས་ཆ་ཚང་ལ་ཡ་མ་གོ་མ་མཐོང་མེད་པ་རྦད་གྲོང་སྡེ་གི་བརྒྱ་དཔོན་བརྒྱུད་ནས་གསལ་བསྒྲགས་ཞུས་ཡོད། ད་ནང་བཞིན་གྱི་ས་གནས་འགོ་འཛིན་ལས་ཁུངས་ནས་ཡང་ཅིག་སྐྱེལ་འདྲེན་ཚོགས་པ་བཙུགས་ཡོད་དོན་ཆ་ཚང་ལ་གསལ་བསྒྲགས་ཞུས་ཡོད་ལབ་ནས་ཞུ་ཡ་གཅིག་དེ་ཡིན། དེ་ནས་ཅིག་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་འཛིན་སྐྱོང་བཀོད་ཁྱབ་དོན་ཚན་དགུ་བྱས་པ་ཅིག་དང་ཛ་དྲག་གི་འབོད་སྐུལ་གསལ་བསྒྲགས་དེ་ཡང་དོན་ཚན་བདུན་བྱས་པ་ཞིག་གསུམ་པའི་གི་ཚེས་16་ལ་ཡ་མར་ཕེབས་པ་གཞིར་བཟུང་གིས་ཆ་ཚང་ཅིག་ང་རང་ཚོ་གི་མི་མང་ལ་ཡ་གོ་རྟོགས་སྤེལ་དགོས། མི་མང་ལ་གོ་རྟོགས་སྤེལ། ད་ནང་བཞིན་གྱི་ལས་བྱེད་ནང་ཁུལ་ལ་ཡ་གོ་རྟོགས་སྤེལ་དགོས། ལས་བྱེད་ནང་ཁུལ་རེད། དེ་ནས་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་དང་ཚང་མ་ལ་ཡ་གོ་རྟོགས་དེ་ནས་དེ་ཕུལ་བའི་ཐོག་ནས་ཆ་ཚང་ལ་ཡ་ཅིག་གོ་རྟོགས་དང་གང་ལེགས་བྱུང་ཡོད་བྱུང་སོང་བསམ་པ་ཞིག་དྲན་བསྡད་ཡོད་ཞུ་ཡ་ཡིན། དེ་ནས་ཟླ་བ་ད་སྤྱི་ཟླ་བཞི་པ་ནས་རེད་ད། རྫོང་དཔོན་གཞོན་པའི་གི་ལས་ཁུངས་ནས་ང་རང་ཚོ་ཏཱ་སི་ཏར་དང་ད་ནང་བཞིན་གྱི་ཁོ་རང་ཚོ་གི་ལས་བྱེད་ཁག་ཅིག་འབོད་སྐུལ་ཞུ་བ་གཞིར་བཟུང་གིས་ད་ང་རང་ཚོ་ཁྱིམ་མཚེས་གྲོང་སྡེ་ཅིག་རྒྱ་གར་ཡུལ་མི་སྐྱོ་པོ་དེ་ནི་མང་པོ་ཡོད་རེད། ཁོ་རང་ཚོ་ལ་ཅིག་གྲོང་སྡེ་སོ་སོ་ནང་ལ་ཡ་ཆ་ཚང་དུ་མི་འདུག་སྟེ་ཨ་ནི་སྐྱོ་བོ་ཉམ་ཐག་ཁ་ལས་ད་ཕྱི་ལོགས་ལས་ཀ་བྱེད་ག་འགྲོ་ཡ་མི་འདུག་ཁ་ལག་ཟ་ཡ་མེད་པའི་དཀའ་ངལ་ཡིན་གྱི་འདུག་མང་པོ་འདུག་འདི་འདྲ་ལ་ཡ་སྐམ་ཟས་དེ་རོགས་པ་བྱེད་ཐུབ་ན་ཡག་པོ་འདུག་ཟེར་ལན་འབོད་སྐུལ་ཞུ་བ་གཞིར་བཟུང་གིས་ས་གནས་ཀྱི་དགོན་པ་གསུམ་རེད། ད་ནང་བཞིན་གྱི་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་ནང་ཚང་མས་ཀྱི་གྲོས་བསྡུར་ཞུ་བའི་ནས་ཨ་ནི་སྐམ་ཟས་ཅིག་ཉོས་ནས་གོ་སྒྲིག་ཞུ་བ་གཞིར་བཟུང་གིས་པན་ཅ་ཡད་ལ་ཡ་ཞུ་བའི་ཐོག་ནས་ང་རང་ཚོ་དང་པོ་ས་གནས་ཀྱི་ཐུན་མོང་ཐོག་ནས་མི་ཚང་80་ཅིག་ལ་ཡ་ཨ་ནི་སྐམ་ཟས་གོ་སྒྲིག་ཞུ་ཐུབ་པ་བྱས་ཡོད་ཞུ་ཡ་ཡིན། དེ་ནས་མཇུག་ལ་ཡ་ང་རང་ཚོ་དགོན་པ་སོ་སོ་གི་ངོས་ནས་འགན་འཁྱེར་བའི་ཐོག་ནས་ས་གནས་འགོ་འཛིན་ལ་ཡ་ནས་ལམ་སྟོན་དང་བཀའ་འཁྲོལ་ཞུ་བ་གཞིར་བཟུང་གིས་ནི་ས་གནས་ང་རང་ཚོ་ད་ལྟའི་ཆ་ལ་ཡ་ཧོན་སུར་རབ་རྒྱས་གླིང་གི་དགོན་པ་དམིགས་བསལ་གྱིས་ད་རྒྱུད་སྨད་གྲྭ་ཚང་དང་རྫོང་དགའ་ཆོས་སྡེ་གཉིས་ཀྱི་ཐུགས་འགན་བཞེས་ནས་སྐམ་ཟས་རྩིས་གཞི་དེ་ཕལ་ཆེར་ད་ལྟའི་ཆ་ལ་ཡ་དུད་ཚང་4970་ཅིག་ལ་ཡ་གོ་སྒྲིག་ཞུ་ཐུབ་པ་བྱུང་འདུག་ལབ་ཞུ་ཡ་ཡིན། དེ་ནས་དཔལ་ལྡན་བཀའ་ཤག་གི་ལམ་སྟོན་རེད། བཀའ་སློབ་རེད། ད་ནང་བཞིན་དཔལ་ལྡན་ནང་སྲིད་ལས་ཁུངས་ཚོ་ནས་ལམ་སྟོན་ཕེབས་པ་གཞིར་བཟུང་གིས་ནི་མི་མང་ནས་ཞལ་འདེབས་བསྡུ་རུབ་ཀྱིས་ནི་ང་རང་ཚོ་མངའ་སྡེ་གཞུང་གི་བློན་ཆེན་གྱི་ཐེབས་རྩ་དང་ད་ནང་བཞིན་གྱི་རྒྱ་གར་སྲིད་བློན་གྱི་ཐེབས་རྩ་སོགས་ལ་ཡ་ཞལ་འདེབས་ཕུལ་དགོས་འདུག་ལབ་ནས་བཀའ་ཕེབས་པ་གཞིར་བཟུང་གིས་མི་མང་ལ་ཡ་སྙན་སེང་ཞུ་བ་གཞིར་བཟུང་རྩ་བའི་ཧོན་སུར་རབ་རྒྱས་གླིང་ལ་སྔ་ལོ་གི་ཆུ་ལོག་དཀའ་ངལ་ཆེ་ནས་དངུལ་གྱི་དེ་ཟུར་དུ་མི་མང་ཞལ་འདེབས་ཟུར་བཀག་ཞུས་ཡོད་དེ། མི་མང་ངོས་ནས་འདིའི་དངུལ་དེ་མི་མང་ཞལ་འདེབས་བསྡུ་མ་དགོས་པ་བྱས་ནས་འདིའི་དངུལ་དེ་བེད་སྤྱོད་བཏང་ན་ཡག་པོ་འདུག་འབོད་སྐུལ་ཞུ་བ་གཞིར་བཟུང་ནང་སྲིད་ལས་ཁུངས་ལ་ཡ་བཀའ་འཁྲོལ་ཞུས་ནས་འདིའི་དངུལ་ནས་ང་རང་ཚོ་གི་མངའ་སྡེ་བློན་ཆེན་ལ་ཡ་ཞལ་འདེབས་ཐེབས་རྩ་100000་ཕུལ་ཐུབ་པ་དང་། ད་ནང་བཞིན་གྱི་ཅིག་ས་གནས་འགོ་འཛིན་ལས་ཁུངས་ལ་ཡ་ཕྱི་རྒྱལ་རོགས་དངུལ་ལེན་བསྡད་ཆོག་པའི་སྐབས་དེབ་སྐྱེལ་གྱི་བཀའ་འཁྲོལ་ཡོད་དེ། ཨ་ནི་དེ་སྔ་རྒྱ་གར་གཞུང་ནས་དེབ་སྐྱེལ་ཡོད་ཚོགས་པ་ཡོད་མཁན་ཚོ་གིས་ཨ་ནི་ནད་ཡམས་དེ་དང་འབྲེལ་བའི་ལས་འགུལ་སྤེལ་དགོས་རེད་ཟེར་ནས་བཀའ་ཕེབས་པ་གཞིར་བཟུང་གིས་ཨ་ནི་ང་ཚོ་གི་ས་གནས་འགོ་འཛིན་ལས་ཁུངས་ཀྱི་དེབ་སྐྱེལ་ལས་ཁུངས་དེབ་སྐྱེལ་གྱི་དེ་ཁོངས་ནས་རྩིས་ཁོངས་ནས་ང་རང་ཚོ་ཨ་ནི་ག་ལོར་ད་རྒྱ་གར་གྱི་སྲིད་བློན་མཆོག་ལ་ཡ་30000་ཞིག་དང་། ཨ་ནི་མངའ་སྡེ་བློན་ཆེན་ལ་20000། ད་ནང་བཞིན་གྱི་འཕྲོས་50000་ཞིག་གིས་ཨ་ནི་ནད་ཡམས་དང་འབྲེལ་བའི་གི་མཁོ་ཆས་ཡོ་བྱད་རིགས་དང་མཁོ་སྤྲོད་ཞུས་ནས་100000་ཞིག་ང་ཚོ་ཞལ་འདེབས་ཕུལ་ཐུབ་པ་བྱུང་ཡོད་རེད། དེ་ནས་དེ་དང་འབྲེལ་བའི་གི་ད་ལྟའི་ཆ་ལ་ཡ་ད་ང་རང་ཚོ་གི་མངའ་སྡེ་ གཞུང་གི་རེད། ད་ནི་རྒྱ་གར་གྱི་སྲིད་བློན་རེད། ཨ་ནི་སྐམ་སའི་དང་ཆ་ཚང་འདྲ་ཅིག་མིན་དངུལ་ལ་ཕབ་པ་འདྲ་ཅིག་ནི་ཧོན་སུར་རབ་རྒྱས་གླིང་དགོན་པ་ཁག་གཉིས་རེད། ཁག་གསུམ་རེད། ད་ནི་མི་མང་ཚང་མས་ཀྱི་འབུམ་52ཅིག་གི་དེ་འདྲའི་མཐུན་འགྱུར་ཞུ་ཐུབ་པ་བྱུང་ཡོད་ཞེས་ནས་ཞུ་ཡ་ཡིན། དེ་ནས་ནང་སྲིད་ལས་ཁུངས་ཀྱི་དབུས་བོད་མིའི་སྒྲིག་འཛུགས་ནང་སྲིད་ལས་ཁུངས་རེད། ནང་སྲིད་བཀའ་བློན་མཆོག་རེད། ད་ནང་བཞིན་དྲུང་ཆེ་ལ་སོགས་པའི་གི་བཀའ་སློབ་ལམ་སྟོན་ཕེབས་པ་ནང་བཞིན་རེད། ད་ནང་བཞིན་གྱི་བོད་མིའི་སྒྲིག་འཛུགས་བཀའ་སློབ་དམིགས་བསལ་རྒྱལ་སྲིད་ཁང་ཚོ་ལ་ཡང་གྲ་སྒྲིག་བྱེད་དགོས་གསུངས་པ་ཞིག་སོང་། རྒྱལ་སྲིད་ཁང་ལ་ཡང་ང་ཚོ་ཟ་ཆས་ཆ་ཚང་གོ་སྒྲིག་ཞུ་བའི་ཐོག་ནས་ལས་བྱེད་མ་གཏོགས་གཞན་ཕྱི་ལོགས་ནས་མི་གཅིག་ཡང་ཡོང་ཆོག་གི་མེད་ཟེར་ནས་གསལ་བསྒྲགས་ཞུ་བ་ཞིག་སོང་གི། ད་ལྟ་བར་དུ་ཡང་རྒྱལ་སྲིད་ཁང་འདྲ་བྱས་ན་ང་ཚོ་ལ་དཀའ་ངལ་ཅི་ཡང་འཕྲད་མེད་ཟེར་ནས་ཞུ་ཡ་ཡིན། མ་ཟད་རྒྱལ་སྲིད་ཁང་ལ་ཡང་ང་ཚོ་ད་ལྟ་བར་དུ་ཅིག་དུག་སེལ་གྱི་སྨན་བཅོས་གཏོར་བྱས་ནས་གཙང་མ་ཐེངས་མ་གསུམ་བྱས་ཡོད། འདི་ནང་ནས་ཐེངས་མ་གཅིག་དཔེ་ང་རང་ཚོ་ས་གནས་འགོ་འཛིན་ལས་ཁུངས་ཀྱི་ལས་བྱེད་ཆ་ཚང་འདྲ་ཅིག་རྒྱལ་སྲིད་ཁང་ལ་འགྲོ་བྱས་ནས་ཉི་མ་ཕྱེད་ཀ་རེ་དཔེ་ད་རྒྱལ་སྲིད་ཁང་སྒོ་ནས་སྐུ་པར་ཆ་ཚང་གཙང་མ་བཟོ་བའི་ཐོག་ནས་ཨ་ནི་གཙང་སྦྲ་གཙང་མ་བཟོ་བའི་ཐོག་ནས་གཙང་སྦྲ་ཟེར་ན་མི་འདུག་ད་ཅིག་དུག་སེལ་གྱི་ཆུ་གཏོར་བ་སོགས་པ་ཆ་ཚང་ཅིག་ད་ལྟའི་ཆ་ལ་ཡག་པོ་བྱུང་སོང་ཟེར་ནས་ཞུས་ཡོད། དེ་ནས་ཅིག་ལོག་ཌའུན་གནས་སྟངས་སྐབས་སུ་ལ་ཡ་གྲོང་སྡེ་སོ་སོ་ནང་ལ་ཡིན་ནའི་དཔེ་གྲོང་སྡེ་སོ་སོ་གི་འགྲོ་ལམ་དེ་ཚོ་ང་ཚོ་གི་སྲང་ལམ་དེ་ཚོ་ཆ་ཚང་བཀག་ཡོད་ཐོག་ནས་མི་ཕྱི་ལོགས་ནས་མི་ཡོང་མ་བཅུག་ཡ་དང་། གལ་སྲིད་ཕྱི་ལོགས་ནས་མི་ཡོང་བ་ཡིན་ན་དོ་སྣང་བྱེད་དགོས་ཡོད་ཟེར་ལ་རྒྱ་བལ་ཚོ་འགན་འཁུར་བ་ཞུ་སོང་གི། རྒྱ་བལ་ཚང་མས་འགན་འཁྱེར་ནས་གསལ་བསྒྲགས་ནན་པོ་བྱས་ནས་དོ་ནན་པོ་བྱུང་སོང་ཟེར་ལ་ནས་ཞུ་ཡ་གཅིག་དེ་ཡིན། དེ་ནས་ང་ཚོ་དེ་ལ་ད་སྤྱི་ཟླ་5པའི་གི་ཏ་རིག་3ནས་ཡང་བསྐྱར་ད་ཅིག་ལོག་ཌའུན་འདི་མུ་མཐུད་ནས་གནས་དང་མ་གནས་སྐད་ཆ་བྱུང་ཡོད་དུས། ང་ཚོ་གི་ད་ཅིག་དབུས་བོད་མིའི་སྒྲིག་འཛུགས་ཀྱིས་མུ་མཐུད་ནས་གལ་སྲིད་སྤྱི་ཟླ་5པའི་གི་ཏ་རིག་3རྗེས་ལ་ཡང་ལོག་ཌའུན་འདི་ཆེ་བ་འགྲོ་བྱས་ན། ང་རང་ཚོ་གཞིས་ཆགས་སོ་སོ་གི་ཐུགས་འགན་བཞེས་པའི་ཐོག་ནས་ཟླ་བ་གཅིག་ཙམ་ཅིག་མུ་མཐུད་ནས་སྔ་རྒྱུན་བཞིན་ང་ཚོ་གིས་མུ་མཐུད་ནས་ལས་འགུལ་འདི་སྤེལ་དགོས་རེད་ལམ་སྟོན་ཕེབས་པ་ཞུ་སོང་གི། ང་ཚོ་འགྲོ་བྱས་ནས་འདི་ད་ས་གནས་ཀྱི་ཛ་དྲག་གི་སྔོན་འགོག་ཚོགས་ཆུང་ཆེད་དུ་བསྐོངས་བྱས་ནས་ང་རང་ཚོ་མི་མང་ཚོགས་ཁང་ལ་ཚོགས་འདུ་ཚོགས་པའི་ཐོག་ནས་ཨ་ནི་ལས་རིམ་ཅིག་བསྒྲིགས་བྱས་ནས་དཔལ་ལྡན་བོད་མིའི་སྒྲིག་འཛུགས་ཀྱི་ལམ་སྟོན་ཕེབས་པ་ཞུ་སོང་། མུ་མཐུད་ནས་ང་རང་ཚོ་ཉི་མ་ཟླ་བ་གཅིག་རིང་5པའི་གི་ཏ་རིག་31བར་དུ་ཡ་བཀག་འགོག་བྱས་ལ་ཡ་ཐུགས་ཐག་གཅོད་བྱས་ནས་ང་རང་ཚོའི་རྩ་བའི་ད་ཧོན་སུར་རབ་རྒྱས་གླིང་ལ་ཡ་འཛུལ་ས་གེ་ཊི་གསུམ་འགྲོ་གི་ཡོད་རེད། གེ་ཊི་གསུམ་ནས་དེ་གེ་ཊི་གཉིས་ལ་ཡ་ང་ཚོ་གི་སྲུང་མཁན་དེ་བྱས། གེ་ཊི་གཅིག་དེ་ཆ་ཚང་ནི་ང་ཚོ་ཕ་གིར་བཀག་བྱས་ནས་བཀག་ཡ་གི་ཐུགས་ཐག་གཅོད་པ་ཞུ་སོང་། ང་ཚོས་ད་རང་ལས་འགུལ་ལག་བསྟར་བྱེད་བཞིན་ཡོད་ཞུ་ཡ་ཡིན། འདི་ཞུ་སོང་གི་ཆ་ཚང་ང་རང་ཚོ་གི་ད་ས་གནས་ཀྱི་སྐོར་སྲུང་ལ་ཡ་སྙན་སེང་ཞུ། ས་གནས་ཀྱི་རྫོང་དཔོན་གཞོན་པ་མཆོག་ལ་ཡང་སྙན་སེང་ཞུ་བའི་ཐོག་ནས་ང་ཚོ་འདི་འདྲ་བྱེད་ཀྱི་ཡོད་ཟེར་ནས་ཞུ་ཆོག་མཆན་ཐོབ་པ་ཞུ་སོང་གི། ང་ཚོ་གི་ད་ལྟའི་ཆ་ལ་ཡ་སྒོ་བཀག་ནས་ཨ་ནི་སྒོ་སྲུང་ལ་ཡ་གྲོང་སྡེ་སོ་སོ་སྐོར་ར་ཅིག་ད་ལྟའི་ཆ་ལ་ཡ་བཀག་བསྡད་ཡོད་ལ་ནི་གཅིག་ཞུ་ན་བསམས། དེ་ནས་དབུས་ནས་ལམ་སྟོན་ཕེབས་པ་ཞུ་སོང་གི་ད་ཅིག་ས་གནས་ལ་ཡ་ཛ་དྲག་གི་དང་བླངས་ཚོགས་ཆུང་དེ་ཚོ་ཆ་ཚང་ངས་གོང་དུ་ཞུ་བ་ནང་བཞིན་ང་ཚོ་འདི་ལ་ཡ་ཡོད་པ་འགྲོ་གི་རེད་ཟེར་ལ་ནི་ངས་ཞུ་ཡ་ཡིན། དེ་ནས་ཉམ་ཐག་ལ་འཚོ་སྣོན་དེར་ད་ཅིག་དེ་འདྲའི་དཀའ་ངལ་སྐབས་སུ་ཉམ་ཐག་སྐབས་ལ་རོགས་པ་བྱེད་དགོས་ཡ་གལ་ཆེན་པོ་ཆགས་ཀྱི་ཡོད་དེ། ས་གནས་ལ་ཡ་ང་རང་ཚོ་རྩ་བའི་ཧོན་སུར་རབ་རྒྱས་གླིང་ལ་གནས་ཚུལ་བཟང་བ་ཅིག་ལ་ཡ་ཉམ་ཐག་གཞན་དང་མ་འདྲ་བ་གི་དཔེ་མང་པོ་དེ་འདྲ་ཡོད་མ་རེད། ང་ཚོ་དེ་ལ་ཡ་ཉམ་ཐག་ཨང་ཐོ་བྱས་ཏེ་ཉམ་ཐག་ཨང་ཐོ་བྱས་དཔེར་ན་ཉམ་ཐག་རྒས་གཅོང་རྒས་མེད་གཅིག་དང་ལོ་གཞོན་ནད་མནར་གཅིག་དེ་ནས་ཕྲུ་གུ་ལ་དེ་ནས་ཉམ་ཆུང་མ་ཟད་བདུན་བྱས་ནས་ཉམ་ཐག་དུད་ཚང་དགུ་མ་གཏོགས་ཡོད་མ་རེད། དེ་ཚོ་དགུ་ནང་ནས་དངོས་སུ་མར་བལྟ་འགྲོ་དེ་དངོས་གནས་ཁོ་རང་ཅིག་ཟ་ཡ་འཐུང་ཡ་དཀའ་ངལ་ཡོད་པ་དེ་ནི་ཕན་ཆེན་པོ་མེད་དེ། ཨ་ནི་ང་ཚོས་ཀྱི་ངོས་ནས་ཞིབ་འཇུག་བསྐྱར་དུ་བྱས་ཏེ་ད་ཉམ་ཐག་ཨང་ཐོ་མ་ཡིན་པའི་གི་དཀའ་ངལ་ཡོད་མཁན་དེ་ནི་འདུག་ཡ། ད་ལྟའི་མི་ཚང་ཁ་ཤས་ཤིག་འདུག་འདི་ཡི་དེ་ཉམ་ཐག་ཨང་ཐོ་མེད་པའི་གི་མི་ཚང་ལྔ་དྲུག་ཅིག་ལ་ཡ་ནི་སྐམ་ཟས་ང་ཚོ་ད་ལྟའི་ཆ་ལ་ཡ་ཐེངས་གཉིས་ཅིག་མར་འགོ་འདྲེན་ཞུ་ཚར་ཡིན་ཟེར་ལན་ཞུ་ཡ་ཡིན། མ་འོངས་པར་ནི་དཔལ་ལྡན་ནང་སྲིད་ལས་ཁུངས་ནས་ཡང་བསྐྱར་ཟླ་བ་གཅིག་གི་སྐམ་ཟས་ཆ་ཚང་འགོ་འདྲེན་བྱེད་དགོས་རེད་ཟེར་ལན་ལམ་སྟོན་ཕེབས་པ་ཞུ་སོང་གི། ད་ལྟའི་ཆ་ལ་ཡ་ཟླ་བ་གཅིག་སྐམ་ཟས་དེ་ང་ཚོ་མི་ཚང་དགུ་ཅིག་ལ་ཡ་འགོ་འདྲེན་ཞུ་ཡ་གི་ད་ལྟའི་ཆ་ལ་འཆར་གཞི་བསྒྲིགས་བསྡད་ཡོད་ཟེར་ལན་ཞུ་ཡ་གཅིག་དེ་ཡིན། དེ་ནས་རྒྱ་གར་གྱི་དཔལ་ལྡན་སྲིད་བློན་མཆོག་རེད། ད་ནང་བཞིན་དཔལ་ལྡན་སྲིད་སྐྱོང་མཆོག་རེད། རང་གཞུང་འཕྲོད་བསྟེན་བཀའ་བློན་དང་ནི་འཕྲོད་བསྟེན་ལས་ཁུངས་སོགས་ཀྱི་ལམ་སྟོན་རིམ་པས་ཕེབས་པ་ནང་བཞིན་གྱི་ད་རིམ་པས་ཀྱི་ད་ལྟ་ང་ཚོ་ནད་ཡམས་འདི་ཁྱབ་མུ་མཐུད་ནས་གནས་བསྡད་ཀྱི་ཡོད་ན་ཁ་རས་གོན་ཡ་དེ་ཧ་ལས་གལ་ཆེན་པོ་ཆགས་ཀྱི་འདུག་ཟེར་ལ་ལམ་སྟོན་ཕེབས་པ་ཞུ་སོང་། ཁ་རས་དེ་གལ་སྲིད་ད་ང་ཚོ་ཁྲོམ་ནས་ཉོ་ཡ་ཡིན་ན་དཔེ་གོང་ཆེན་པོ་ཅིག་བྱས་ཅིག་ཡང་སེ་འདི་ཅིག་ཀྲབ་ཀྲབ་དེ་ནས་གོང་སྤྲད་པ་ཞུ་སོང་གི་ཉི་མ་གཅིག་བེད་སྤྱོད་བཏང་ནས་གཡུག་བཞག་ཡ་ཡིན་དེ་དཀའ་ངལ་འཕྲད་ཡ་ཡིན་དེ། ད་ཁ་རས་སོ་སོ་རས་ཀྱིས་བཟོས་ན་ཡག་པོ་འདུག་གསུང་བ་ཞུ་སོང་གི། ང་ཚོ་དེ་ལས་ཁ་རས་ཆ་ཚང་འགྲོ་ཅིག་ས་གནས་ནས་བཟོ་ཡས་འགོ་བཙུགས་བྱས་ནས་ང་དེ་ལ་ཡ་ས་གནས་ཀྱི་ཚེམ་བུ་དགེ་རྒན་གཉིས་རེད། ད་ནང་བཞིན་གྱི་ཚེམ་བུ་ཟབ་སྦྱོང་བ་ཚོ་ཡོད་རེད། ཁོ་རང་ཚོར་འབོད་སྐུལ་ཞུས་ནས་དང་བླངས་ཀྱིས་ང་ཚོ་བཙེམ་དགོས་ཟེར་ལབ་ནས་ཁོ་རང་ཚོ་ཁས་ལེན་ཞུ་བ་ཞུ་སོང་གི། ང་རང་ཚོ་དེའི་འགྲོ་འདྲེན་དེ་རྫོང་ཁ་ཆོས་སྡེ་མཁན་རིན་པོ་ཆེ་གཉིས་སྐྱབས་འཇུག་ཞུས་ནས་རྫོང་ཁ་ཆོས་སྡེ་ནས་སྒོར་མོ་50000ཅིག་ཞལ་འདེབས་གནང་བ་ཞུ་སོང་གི་ལས་གཞི་དེ་འགོ་བཙུགས་པ་རེད། དེ་ནས་ད་ནང་བཞིན་གྱི་འཕྲོད་བསྟེན་ལས་ཁུངས་ངོས་ནས་ཁ་རས་རེ་ལ་སྒོར་མོ་10་10་དེ་འདྲ་ཅིག་གནང་གི་ཡིན་ཟེར་ལབ་ནས་བཀའ་ཕེབས་པ་ཞུ་སོང་གི། ད་ལྟའི་ཆར་ང་ཚོ་ཁ་རས་2100ལྷག་ཅིག་ནི་བཟོས་ནས་མི་མང་ཆ་ཚང་ལ་ཡང་འགོ་འདྲེན་ཞུས། ཨ་ནི་དེ་འཕྲོས་དེ་ད་ང་ཚོ་གི་ད་ནི་གེ་ཊི་སྒོ་སྲུང་མཁན་དེ་ཚོ་ལ་ཡང་མི་ཕྱི་ལོགས་ནས་གསར་པ་སླེབས་ན་དེ་ཚོ་ལ་ཁ་རས་ཕུལ་ཡས་དང་དེ་ཚོ་ད་ལྟའི་ཆ་ལ་འདིའི་རིགས་དེ་ཡག་པོ་ཞུ་བྱུང་སོང་ཟེར་ལབ་ནས་ཞུ་ཡས་གཅིག་དེ་ཡིན། དེ་ནས་ད་ཅིག་བོད་མིའི་སྒྲིག་འཛུགས་རེད། ད་ནང་བཞིན་གྱི་འཕྲོད་བསྟེན་ལས་ཁུངས་ཀྱི་ནད་ཡམས་སྔོན་འགོག་དང་འབྲེལ་བའི་ཡོ་བྱད་རིགས་གྲ་སྒྲིག་བྱེད་དགོས་རེད་གསུང་བ་ཞུ་སོང་གི་ཆ་ཚང་འགྲོ་ཅིག་ད་ང་ཚོ་གི་འཕྲོད་བསྟེན་གྱི་འགན་འཛིན། འཕྲོད་བསྟེན་སྨན་ཁང་གི་འགན་འཛིན་གྱིས་འགན་འཁྱེར་བའི་ཐོག་ནས་ནི་ད་ལྟའི་ཆ་ལ་ཡ་ཡོ་བྱད་PPE་རེད། ད་ནང་བཞིན་གྱི་ད་ཅིག་སེ་ནི་ཊའི་ཛར་རེད། ད་ནང་བཞིན་གྱི་ད་དེ་ཡོ་བྱད་དགོས་ཡ་ཆ་ཚང་འགྲོ་ཅིང་སྨན་ཁང་འགན་འཛིན་གྱིས་དུས་ནས་དུས་སུ་ཡ་འཕྲོད་བསྟེན་གྱི་ལམ་སྟོན་ཕེབས་པ་གཞིར་བཟུང་གིས་གོ་སྒྲིག་དེ་བྱས་དང་བྱེད་བཞིན་པ་ཡིན། ད་ལྟའི་ཆ་ལ་ང་ཚོ་ལ་ཡ་PPE་རེད། ད་ལྟའི་ཆ་ལ་ཆ་ཚང་འགྲོ་ཅིང་དེ་འདང་ངེས་ཤེས་པ་ཅིག་གོ་སྒྲིག་ཞུ་ཐུབ་པ་བྱུང་ཡོད་ཟེར་ནས་ཞུ་ཡ་ཡིན། དེ་དང་དེ་བཞིན་གྱི་ནད་ཡམས་དེ་དང་འབྲེལ་བའི་གི་ད་ལྟའི་ཆ་ལ་ད་འགྲོ་སོང་ཕོན་ཆེན་པོ་ཅིག་ཡོད་དེ། དེ་ལ་ཆེད་དུ་ཡ་མཁོ་ཆས་རིགས་ཉོ་ཡ་ཆེད་དུ་ཡ་ང་རང་ཚོ་རྒྱུད་སྨད་གྲྭ་ཚང་གི་འཕྲོད་བསྟེན་སྨན་ཁང་ལ་ཡ་ས་གནས་འཕྲོད་བསྟེན་སྨན་ཁང་ལ་ཡ་འབུམ་གཅིག་དང་དབུས་འཕྲོད་བསྟེན་ལས་ཁུངས་ལ་ཡ་འབུམ་གསུམ་ཞིག་ཞལ་འདེབས་ཡ་ཕུལ་ཐུབ་པ་དེ་ནི་བྱུང་སོང་ཟེར་ནས་ཞུ་ཡ་ཡིན། དེ་བཞིན་གྱི་ནི་ང་རང་ཚོ་དེ་ལ་ཡ་སེ་ར་སྨད་ཀྱི་འཕྲོད་བསྟེན་གྱི་སྤྱི་ཚོགས་ཞབས་ཕྱི་གི་ནས་ང་ཚོ་ལ་ཡ་ཡང་འབུམ་གཅིག་དང་ཕྱེད་ཀ་ཅིག་དེ་ནི་ནད་ཡམས་དེ་གི་ཅ་ལག་མཁོ་ཆས་རིགས་དེ་ཉོས་ནས་ང་ཚོ་ལ་ཡ་ཞལ་འདེབས་བྱུང་སོང་ཟེར་ནས་ཞུ་ཡ་གཅིག་དེ་ཡིན། དེ་ནས་ད་མ་མཐའ་མའི་ད་ང་ཚོ་ལ་ཡ་ཀོ་རན་ཊིན་དེ་གལ་ཆེ་ཤོས་ཆགས་ཀྱི་ཡོད་དེ། དེ་གཞིས་ཆགས་དེ་ལ་ཡ་ཀོ་རན་ཊིན་ཕ་གིའི་གི་འགོ་བཙུགས་སོང་བྱས་ནས་ཀོ་རན་ཊིན་བསྡད་ས་གྲ་སྒྲིག་བྱེད་དགོས་ཀྱི་ཡོད་དེ། ང་ཚོས་ཀོ་རན་ཊིན་དེ་ཆ་ཚང་གྲ་སྒྲིག་ཞུས་པའི་ཐོག་ནས་ཕ་གི་ལ་ཡ་ཞབས་ཞུ་མི་11་ཡོད་རེད། ཁོ་རང་ཚོ་འགན་འཁྱེར་བའི་ཐོག་ནས་ཀོ་རན་ཊིན་ལ་ཡ་སྲུང་མཁན་སྒོ་སྲུང་མཁན་རེད་དང་ཀོ་རན་ཊིན་ལ་ཡ་ཌིའུ་ཊི་བསྡད་མཁན་ཆ་ཚང་དེ་ཁོ་རང་ཚོ་འགན་འཁྱེར་བའི་ཐོག་ནས་ཕ་གི་ལ་ཞུ་བའི་ཐོག་ནས་ད་ལྟའི་ཆ་ལ་ཡ་སྦེང་ལོར་ནས་ཚུར་ཕེབས་བསྡད་མཁན་བུ་མོ་བཞི་ཅིག་ཕ་གི་ལ་ཀོ་རན་ཊིན་བཞག་ནས་ད་ལྟའི་དེ་རིང་ཉི་མ་ཕལ་ཆེར་དགུ་པ་འགྲོ་བསྡད་ཀྱི་ཡོད་དེ། འདི་བྱས་ཏེ་རིམ་པས་ནང་ཕྱི་ལོགས་ནས་ཕེབས་མཁན་ཚང་མ་ལ་ཀོ་རན་ཊིན་བསྡད་དགོས་ཀྱི་ག་ཚོད་ཁེལ་ཡིན་མིན་ཤེས་ཀྱི་མ་རེད་དེ། ཁེལ་ཤེས་པ་ཅིག་སོང་ང་ཚོ་གིས་ཕ་གི་ལ་བཞག་ཡ་གྲ་སྒྲིག་ཨང་གསར་བྱས་ནས་བསྡད་ཡོད་ཟེར་ལབ་ནས་ཞུ་ཡ་གཅིག་དེ་ཡིན། ཨ་ནི་ཕ་གི་ཀོ་རན་ཊིན་བསྡད་ས་ལ་ཡ་བོད་མི་སྒྲིག་འཛུགས་ཀྱི་ལམ་སྟོན་གཞིར་བཟུང་གི་མཐུན་རྐྱེན་ག་རེ་བྱ་དགོས་ཆ་ཚང་ཨ་ནི་བྱ་ཡ་གི་གྲ་སྒྲིག་ཨང་གསར་འགྲོ་ཡོད་ཟེར་ལབ་ནས་ཞུ་ཡ་གཅིག་དེ་ཡིན། དེ་ནས་གཅིག་ཉིན་རྒྱ་དུས་གཅིག་ལ་སེ་ནི་ཊའི་ཟེ་ཤན་བྱས་ཡིན་ན་རེད། གང་ལྟར་མ་ལྟར་མ་རིམ་པས་ནི་བོད་མི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་རེད། ད་ནང་བཞིན་དཔལ་ལྡན་བཀའ་ཤག་ནས་ལམ་སྟོན་ཕེབས་པ་གཞིར་བཟུང་གི་ང་ཚོས་རིམ་པས་ཀྱི་བདུན་ཕྲག་སྤྱི་ཟླ་ལྔ་པའི་གི་བདུན་ཕྲག་གསུམ་པ་ཙམ་ལ་ཉིན་རྒྱ་དུས་གཅིག་ལ་ཡ་སེ་ནི་ཊའི་ཟི་བྱེད་དགོས། ཆ་ཚང་བྱ་དགོས་ཞུ་བ་ཞུ་སོང་། ང་ཚོ་དེ་ལ་ཡིན་ན་ཆ་ཚང་གྲ་སྒྲིག་བྱས་ནས་ཨ་ནི་སི་པི་རེ་མི་ཤིན་རེད། སྨན་དུག་རྫས་རེད། ཆ་ཚང་འདྲ་ཞིག་མཁོ་སྤྲོད་ཞུས་ནས་གྲ་སྒྲིག་བྱས་ནས་གྲོང་སྡེ་བརྒྱ་དཔོན་རྣམ་པ་ཚོ་ལ་ཡ་ཆ་ཚང་ལ་ཡ་མར་འགོ་འདྲེན་ཞུས་ནས་བཞག་ཡོད་ཟེར་ལབ་ཞུ་ཡ་ཅིག་དང་། གྲོང་སྡེ་བརྒྱ་དཔོན་རྣམ་པ་ཚོ་ཡིན་ན་ཁོང་རྣམ་པ་ཚོ་ཁོ་རང་སྒེར་གྱི་འགན་འཁྱེར་བའི་ཐོག་ནས་གྲོང་སྡེ་སོ་སོ་ལ་ཡ་དུག་སེལ་གྱི་སྨན་དེ་ཚོ་ཉོས་པའི་ཐོག་ནས་གྲོང་སྡེ་ལ་གཏོར་ཡ་དེ་ཚོ་གྲ་སྒྲིག་གནང་སྟེ་བཞག་ཟེར་ལབ་ནས་ཞུ་ཡ་ཅིག་དེ་ཡིན། ནད་ཡམས་དང་འབྲེལ་བའི་གསལ་བསྒྲགས་དང་གོ་རྟོགས་སྤེལ་ལ་སོགས་པ་རེད། ད་དེ་གཙོ་བོ་ས་གནས་འགོ་འཛིན་ལས་ཁུངས་འགན་འཁྱེར་བའི་ཐོག་ནས་རེད། ཅིག་ས་གནས་ཀྱི་ཛ་དྲག་ནད་ཡམས་སྔོན་འགོག་ཚོགས་ཆུང་ལ་ཡ་ལམ་སྟོན་ཞུ་བའི་ཐོག་ནས་ཅིག་རིམ་པས་ཁོ་རང་ཚོ་གི་ལམ་སྟོན་ཕེབས་པ་གཞིར་བཟུང་གི་ས་གནས་འགོ་འཛིན་གྱིས་གསལ་བསྒྲགས་བྱས། ད་ལྟའི་ཆ་ལ་རྒྱང་བསྒྲགས་བརྒྱུད་ནས་ཐེངས་མ་གཉིས་ཅིག་གསལ་བསྒྲགས་ཞུས་ཡོད། ཨ་ནི་ཐེངས་མ་གསུམ་པ་དེ་བསྐྱར་དུ་ཡ་ས་གནས་འགོ་འཛིན་རང་གྲོང་སྡེ་སོ་སོ་ལ་ཡ་བཅར་བྱས་ནས་ས་གནས་འགོ་འཛིན་རང་ངོས་ནས་གང་ཤེས་པ་དེ་མི་མང་ལ་མར་གསལ་བསྒྲགས་བྱས་བྱས་ནས་ནི་ཅིག་ནད་ཡམས་དང་འབྲེལ་བའི་གི་ད་ད་ལྟའི་གི་འཛམ་གླིང་ནང་གནས་སྟངས་ག་རེ་ཆགས་བསྡད་ཀྱི་ཡོད་མེད། རྒྱ་གར་ནང་གནས་སྟངས་ག་རེ་ཆགས་བསྡད་ཀྱི་ཡོད། མ་འོངས་པར་ང་རང་གཞིས་ཆགས་ལ་ག་འདྲས་ཆགས་ཡ་གི་ཉེན་ཁ་ཡོད་མེད་ཆ་ཚང་གསལ་བཤད་གསལ་བསྒྲགས་ཞུ་བའི་ཐོག་ནས་ནི་གཟབ་གཟབ་བྱེད་དགོས་པའི་སོགས་ལམ་སྟོན་ཞུ་བའི་ཕྱོགས་ནས། འདིའི་སྐབས་སུ་ལ་ཡ་ང་རང་ཚོ་རྫོང་དགའ་ཆོས་སྡིངས་མཁན་རིན་པོ་ཆེ་ས་གནས་འགོ་འཛིན་མཉམ་དུ་ཡ་ཕེབས་བྱས་ནས་ཆོས་ཕྱོགས་ཐོག་ནས་མི་མང་ལ་ཡ་བསམ་བློ་བཏང་ཕྱོགས་དང་ཆོས་ཕྱོགས་ནས་ལས་དོན་བྱེད་ཕྱོགས། ང་ཚོ་ད་ཅིག་ལས་ཀ་ག་རེ་བྱེད་དགོས་ཡོད་མེད། ལོག་ཌའུན་སྐབས་སུ་ལ་བསམ་བློ་བཏང་ཕྱོགས་ག་འདྲ་བྱེད་དགོས་ཡོད་མེད། འདི་འདྲའི་སྐོར་ལ་བཀའ་སློབ་ལམ་སྟོན་ཕེབས་བྱས་ནས་མཁན་རིན་པོ་ཆེ་གིས་རྦད་དེ་མི་མང་ཚང་ང་ཚོ་གྲོང་སྡེ་ཆ་ཚང་ལ་ཡ་ས་གནས་འགོ་འཛིན་མཉམ་དུ་ཕེབས་བྱས་ནས་མི་མང་ལ་ཡ་གོ་རྟོགས་སྤེལ་ཐུབ་པ་དང་ཐུགས་ཕན་གསོས་པ་བྱུང་ཐུབ་སོང་བསམ་པ་ཅིག་བྱུང་ཡོད་ཟེར་ལབ་ནས་ཞུ་བ་ཡིན། དེ་ད་ང་ཚོ་ས་གནས་ཧུན་སུར་འགྲོ་ཅིག་དེ་འདྲ་འགྲོ་ཅིག་རེད་ཤག་ལས་བསྡོམས་རྩིས་གཞི་དེ་ད་ང་ཚོ་གི་དེ་འདྲའི་ག་ལོར་ད་ད་ལྟ་བར་དུ་ཅིག་ལས་ཀ་བྱེད་ཕྱོགས་འདི་འདྲ་འགྲོ་ཅིག་རེད། རིམ་པས་ནི་ད་ལྟ་ལས་ཀ་ག་རེ་བྱེད་དགོས་པ་དེ་དབུས་བོད་མིའི་སྒྲིག་འཛུགས་ཀྱི་ལམ་སྟོན་ག་དུས་ག་རེ་ཞིག་ཕེབས་པ་ཡིན་ན་འདི་གཞིར་བཟུང་གིས་འདི་ལས་ལག་བསྟར་བྱེད་ཡས་ལ་གྲ་སྒྲིག་ཨང་གསར་ཡོད་ཞུ་ཡ་ཡིན། ཐུགས་རྗེ་ཆེ། ད་རིང་ང་ཚོ་དེ་ཧུན་སུར་རབ་རྒྱས་གླིང་ལ་རྟེན་གཞི་བྱས་པའི་གི་ཨ་ནི་རྫོང་དགའ་ཆོས་སྡིངས་གྲྭ་ཚང་གི་མཁན་པོ་ཡིན། ད་ལྟ་རྫོང་དགའ་ཆོས་སྡིངས་གྲྭ་ཚང་གི་ཨ་ནི་སྒོ་ནས་ད་ལན་ཏོག་དབྱིབས་ན་ཚ་དང་འབྲེལ་བའི་ཐོག་ནས་འདུ་བ་གསར་འགྱུར་ཞུ་ཡས་ལ། ང་ཚོ་དེ་ད་ཆོས་ཕྱོགས་ཀྱི་ཞུ་སྒོ་དེ་གྱད་དེ་ཨ་ནི་དཔལ་ལྡན་ཆོས་རིག་ལས་ཁུངས་ཀྱི་ཨ་ནི་བཀའ་རྒྱ་ཕེབས་དགོངས་བཞིན་ཨ་ནི་འདུ་བ་ཅིག་ལྷ་བསང་བཏང་ཡས་རེད། ད་ག་ནང་བཞིན་སྦྱིན་སྲེག་ཕུལ་ཡས། ཨ་ནི་རྗེ་བཙུན་སྒྲོལ་མ་ལ་སྒྲོལ་ཆོག་ཕུལ་ཡས་དང་། ད་ག་ནང་བཞིན་ཨ་ནི་བོད་ཀྱི་ཆོས་སྲུང་དམར་ནག་གཉིས་ཀྱི་གཙོ་བོར་གྱུར་པའི་གི་སྲུང་མ་ཁག་ལ་འཕྲིན་བཅོལ་ཕུལ་ཡས་དེ་གྱད་དེ་མུ་མཐུད་ནས་བྱེད་བཞིན་པ་ཡིན། ཨ་ནི་རྩ་བའི་ད་ང་ཚོ་དེ་ལས་འགུལ་སྤེལ་ཡས་དེ་ད་ད་ལྟ་བར་དུ་ཨ་ནི་ལས་འགུལ་ཐེངས་མ་ལྔ་ཞིག་ཕུལ་བ་ཡིན། སྤེལ་བ་ཡིན། ད་ལས་འགུལ་ག་རེ་སྤེལ་བ་ཡིན་ན་ཡང་ད་ཨ་ནི་ཅིག་གཞིས་ཆགས་ཀྱི་ཨ་ནི་ས་གནས་འགོ་འཛིན་གྱི་ཨ་ནི་མཁྱེན་རྟོགས་ཡོད་པ་དང་། ཨ་ནི་ས་གནས་འགོ་འཛིན་གྱི་བཀའ་འཁྲོལ་དང་འབྲེལ་བའི་སྒོ་ནས་སྤེལ་ཡོད་ཟེར་ནས་ཞུ་ཡས་ཡིན། འདི་ལས་འགུལ་དང་པོ་འདི་ད་ང་ཚོ་ས་གནས་འགོ་འཛིན་བས་དབུ་ཁྲིད་པའི་ཐོག་ནས་ཨ་ནི་དཔལ་ལྡན་སྨད་རྒྱུད་གྲྭ་ཚང་བྱས། ད་གྲྭ་ཚང་གསུམ་བྱས། ད་ག་ནང་བཞིན་མི་མང་ཚོགས་སྐྱིད་ཁག་ཐུན་མོང་གི་ཐོག་ནས་ཨ་ནི་ཧུན་སུར་གྱི་ཨ་ནི་ཏ་སི་ཏ་ལས་ཁུངས་བརྒྱུད་བྱས་ནས་ཨ་ནི་མི་མང་ཉམ་ཐག་ལ་ཨ་ནི་ཟ་འབྲུ་བཀྲམ་ཡས་ཀྱི་སྐམ་ཟས་བཀྲམ་ཡས་ཀྱི་ཨ་ནི་ལས་འགུལ་གཅིག་སྤེལ་བ་ཡིན། དེའི་གཞུག་གུ་ལ་ཨ་ནི་ཅིག་རྒྱ་གར་གཞུང་གི་ཨ་ནི་དང་ཨ་ནི་མངའ་སྡེ་གི་ཨ་ནི་ངལ་གསོའི་ཐེབས་རྩ་སྒང་ལ་ཨ་ནི་ཞལ་འདེབས་ཕུལ་ཡས་ཆེད་དུ་ཨ་ནི་མངའ་སྡེ་བློན་ཆེན་མཇལ་ཁ་ཞུ་ཡས་དང་ཨ་ནི་དེ་བྱས་ནས་ལས་འགུལ་གཉིས་པ་དེ་ཡིན། ཨ་ནི་ལས་འགུལ་གསུམ་པ་དེ་ད་ཨ་ནི་ཉེན་རྟོག་པའི་གི་ རེད། ཧོན་སུར་གྱི་ཉེན་རྟོག་པ་རེད། ད་ག་ནང་བཞིན་ཨ་ནི་ཧོན་སུར་དུ་བ་རྒན་གསོ་ཁང་དང་ད་ག་ནང་བཞིན་ཨ་ནི་དྭ་ཕྲུག་དེ་འདྲ་འདུག་རྒྱ་གར་གྱི། ད་ག་ནང་བཞིན་རབ་རྒྱས་གླིང་རང་གི་བོད་པའི་གི་ཨ་ནི་རྒན་གསོ་ཁང་རེད། ད་ག་ནང་བཞིན་མི་མང་ཡོངས་རྫོགས་ལ་ཡང་ཨ་ནི་ཁ་རས་བཀྲམ་ཡས་དང་ཨ་ནི་ལག་འཁྲུད་ཀྱི་དུག་སེལ་སྨན་བཀྲམ་ཡས། ད་ག་ནང་བཞིན་ལག་ཤུབས་བཀྲམ་ཡས་དེ་གྱད་དེ་བཀྲམ་པ་ཡིན། དེ་ནས་ཨ་ནི་རང་ཚོ་དེ་འདྲ་དེ་ཧོན་སུར་རབ་རྒྱས་གླིང་གི་ཁ་ཟུར་པའི་གཡས་གཡོན་ལ་ཡང་ཨ་ནི་མི་མང་ཉམ་ཐག་ནང་མི་ཚང་200་ཙམ་ཙམ་ཅིག་ལ་ཡང་ཨ་ནི་སྐམ་ཟས་དུག་སེལ་བགོ་འགྲེམས་ཞུས་པ་ཡིན། ཨ་ནི་བཞི་པ་དེ་ཨ་ནི་ད་མི་ཚང་1000་ཙམ་ཅིག་ལ་ཡང་ཨ་ནི་སྐམ་ཟས་དུག་སེལ་བཀྲམ་བྱས། ཨ་ནི་སྐམ་ཟས་བཀྲམ་ཡས་དེ་ཡང་ཨ་ནི་ཧོན་སུར་གྱི་ཨ་ནི་ཁ་ཟུར་པའི་GSB་གི་དཔོན་པོ་གདན་འདྲེན་ཞུས་པའི་ཐོག་ནས་ཨ་ནི་ཁོ་རང་ལ་ཡང་དེ་བྱས་ནས་གདན་འདྲེན་ཞུས་པའི་ཐོག་ནས་ཨ་ནི་ས་གནས་འགོ་འཛིན་རེད། ཨ་ནི་སྤྱི་མི་བརྒྱ་དཔོན་ཚོ་ཕེབས་པའི་ཐོག་ནས་ཨ་ནི་ང་ཚོ་ལས་འགུལ་བཞི་པ་དེ་འདུག་སེ་ཡིན། ཨ་ནི་ལྔ་པ་དེ་མཐའ་མ་དེ་ད་ཕ་གི་བདུན་ཕྲག་གོང་མ་དེ་གཟའ་མིག་དམར་དེ་ལ་རེད། ཨ་ནི་དེ་ལ་ཡང་ཨ་ནི་ཧོན་སུར་གྱི་སྤྱི་ཁྱབ་MLA་མན་ཇུ་ན་ཨ་ནི་གདན་འདྲེན་ཞུས་པའི་ཐོག་ནས་ཨ་ནི་ཅིག་ཏོག་དབྱིབས་ནད་ཚབས་དེའི་ཐོག་ནས་ཨ་ནི་ཅིག་འདས་གྲོངས་ཕྱིན་པ་ཚོ་ལ་ཡང་ཨ་ནི་སྨོན་ལམ་རྒྱག་ཡ་དང་། ད་ག་ནང་བཞིན་ཨ་ནི་རབ་རྒྱས་གླིང་གི་མི་གི་ད་ལྟ་བར་དུ་ཨ་ནི་ལམ་བཟོ་རེད་འདུག་བ། ད་ཅིག་རྒྱ་གར་གཞུང་གི་རོགས་པ་མང་པོ་ཅིག་གནང་བཞག་འདི་གའི་ཚང་མ་ལ་ཡང་ཐུགས་རྗེ་ཆེ་ཞེས་ནས་ཞུ་ཡས་བྱས། ཨ་ནི་ས་གནས་འགོ་འཛིན་གྱིས་ད་ག་ནང་བཞིན་གསུངས་ཡོད་རེད། ཨ་ནི་ངའི་གི་ངོས་ནས་དེ་འདྲ་བཞིན་ཐུགས་རྗེ་ཆེ་ཞུ་ཡས་དང་འབྲེལ་བའི་ཐོག་ནས་ཨ་ནི་མི་ཚང་1000་ལ་ཡང་ཨ་ནི་སྐམ་ཟས་དུག་སེལ་བགོ་འགྲེམས་ཞུས་བྱས་འདི་འདྲ་བྱས་ནས་ཡིན། ད་ད་ལྟ་བར་དུ་ལས་འགུལ་བརྩམས་ནས་ཨ་ནི་གྲྭ་ཚང་གི་ད་འགྲོ་གྲོན་འདྲ་པོ་དེ་རོབ་རྩིས་ཞུས་པ་ཡིན་ན་ཨ་ནི་འབུམ་24་ཙམ་ཙམ་ཅིག་འདུག་ཟེར་ནས་ཞུས་བཞག་ཡོད་ཟེར་ནས་ཞུ་ཡས་ཡིན། ད་ལྟའི་ཆ་ལ་ད་ང་ཚོ་ཚོགས་འཚོགས་ཡས་དང་སློབ་གྲྭ་འཚོགས་ཡས་དེ་གྱད་དེ་ཡོད་མ་རེད་དེ། ཡིན་པ་ཡིན་ན་ཡང་ད་ང་ཚོ་དགེ་འདུན་པ་བཞི་གྲྭ་ཅིག་རྟག་པར་ཞིག་ཚོགས་བྱས། ཨ་ནི་དེ་ནས་ད་གིན་གོང་དུ་ཞུས་པ་ནང་བཞིན་ཨ་ནི་ཆོས་སྲུང་སྲུང་མ་དམར་ནག་གཉིས་ཀྱི་གཙོ་བོ་གྱུར་པའི་ཨ་ནི་ཆོས་སྲུང་ཁག་ལ་འཕྲིན་བཅོལ་ཕུལ་ཡས་རེད། ད་ག་ནང་བཞིན་རྗེ་བཙུན་སྒྲོལ་མ་ལ་སྒྲོལ་ཆོག་ཕུལ་ཡས། འོ་དེ་འདྲ་བྱས་ནས་ཞུ་བསྡད་ཀྱི་ཡོད་ཟེར་ཞུ་ཡས་ཡིན། ཨ་ནི་ཅིག་སློབ་གཉེར་རྒྱག་ཡས་དང་ཆོས་ར་ཚོགས་ཡས་དང་འདི་གྱད་དེ་ཡོད་མ་རེད། ང་ཚོ་དགེ་ལུགས་པའི་ཨ་ནི་དགེ་ལྡན་ག་ཟེར་བའི་ལས་ཁུངས་ནས་ཨ་ནི་སྒྲིག་གཞི་བཟོས་པ་ནང་བཞིན་བྱས་ནས་ཨ་ནི་གནས་སྐབས་ཨ་ནི་ཚོགས་མི་དགོས་པ་བཀའ་སློབ་ཕེབས་པ་ནང་བཞིན་བྱས་ནས་ལམ་སྟོན་ཕེབས་པ་ནང་བཞིན་བྱས་ནས་དབེན་སའི་ཚོགས་ཐུབ་ཀྱི་ཡོད་མ་རེད། དཔེ་ཁྲིད་གནང་ཐུབ་ཀྱི་ཡོད་མ་རེད་དེ། ཡིན་པ་ཡིན་ན་ཡང་ཨ་ནི་དགེ་འདུན་པ་སོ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 ་གི་ནི་གཟིམ་ཤག་ལ་བཞུགས་བྱས་ཨ་ནི་གཞུང་ཆེན་མོ་བློ་འཛིན་གནང་ཡས་རེད། ད་ག་ནང་བཞིན་ཨ་ནི་འདོན་ཆ་ཆོས་སྤྱོད་ཁག་བློ་འཛིན་གནང་ཡས། ད་ག་ནང་བཞིན་སློབ་གྲྭ་ཚོ་ཨ་ནི་ཅིག་ཤག་སོ་སོ་གི་ཨ་ནི་དགེ་རྒན་གྱི་སློབ་གྲྭ་ཐོན་ཟིན་པའི་གི་ཨ་ནི་རྒན་པ་ཚོ་གིས་མར་འགན་འཁྱེར་བྱས་ནས་མར་བོད་ཡིག་རེད། ཨང་རྩིས་རེད། ཨིན་ཇི་རེད། དེ་གའི་སློབ་ཚན་དེ་གའི་དེ་དག་གང་ཐུབ་ཐུབ་ཅི་ཐུབ་ཐུབ་ཅིག་ད་དེ་ནས་སློབ་སྟོན་ཞུ་བཞིན་པ་ཡིན་ཟེར་ནས་ཞུ་ཡས་ཡིན། ཨ་ནི་ད་ཅིག་ང་ཚོས་ཀྱི་ལས་འགུལ་ག་འདྲ་ཞིག་སྤེལ་བ་ཡིན་ན་འདི་གའི་དེ་ད་ས་གནས་འགོ་འཛིན་དང་འབྲེལ་བ་ཡོད་པའི་ཐོག་ནས་ས་གནས་འགོ་འཛིན་གྱི་བཀའ་འཁྲོལ་ཡོད་པ་དང་ཨ་ནི་མཁྱེན་པའི་ཐོག་ནས་ཞུས་བཞག་ཡོད། ཨ་ནི་ལས་འགུལ་མང་ཆེ་ཅིག་ད་བོད་མིའི་སྒྲིག་འཛུགས་ཀྱིས་ཨ་ནི་བཀོད་ཁྱབ་གནང་བའི་གི་ཨ་ནི་རྒྱ་ལས་མ་འདས་པའི་ཆེད་ནས་ཨ་ནི་ང་ཚོ་འདུག་སེ་ནས་འགྲོ་བཞིན་པ་ཡིན་ཟེར་ནས་ཞུ་ཡས་ཡིན། ང་དཔལ་ལྡན་སྨད་རྒྱུད་གྲྭ་ཚང་གི་མཁན་པོ་ཡིན། ངའི་མིང་དགེ་བཤེས་བློ་བཟང་དབང་འདུས་ཟེར་གྱི་ཡོད། ཨ་ནི་ད་རེས་འདི་ངས་འདི་ནས་མར་ཞུ་དགོས་ཡ་གནས་ཚུལ་གཅིག་ལ་ཨ་ནི། རྩ་བའི་རྒྱ་ནག་ཝུ་ཧན་ནས་མཆེད་པའི་ཏོག་དབྱིབས་ནད་ཡམས་དེ་ད་འཛམ་བུ་གླིང་ཕྱོགས་གང་ས་གང་ལ་ཁྱབ་པ་ལ་བརྟེན་ནས་ཨ་ནི་ད་དཀའ་ངལ་མང་པོ་ཞིག་འཕྲད་ཡོད་རེད། ལྷག་དོན་དུ་ང་རང་ཚོ་གནས་ཡུལ་རྒྱ་གར་ས་ཐོག་ལ་ནད་ཡམས་འདི་ཁྱབ་བྱས་དེ་འདྲ་བྱུང་ཡོད་རེད། ཨ་ནི་དེའི་སྐབས་སུ་ད་གཙོ་བོ་རྒྱ་གར་དབུས་གཞུང་དང་མངའ་སྡེ་རེད། ལྷག་དོན་དབུས་བོད་མིའི་སྒྲིག་འཛུགས་ཀྱི་བཀའ་སློབ་ལམ་སྟོན་རེད། དེ་འདྲའི་གི་འོག་ནས་ང་ཚོ་དེ་ཐེམ་སྤང་བཀའ་རྒྱ་བྱས་བྱས་འདུ་བཞུགས་ཡོད་རེད། དགེ་འདུན་མང་ཚང་མ། ད་ལྟའི་ཆ་ལ་ཨ་ནི་དཔལ་ལྡན་སྨད་རྒྱུད་གྲྭ་ཚང་འདི་ཆ་བཞག་པ་ཡིན་ན་ཐེམ་སྤང་བཀའ་རྒྱ་འདིའི་འོག་ནས་ཨ་ནི་དབུས་བོད་མིའི་སྒྲིག་འཛུགས་ཀྱི་བཀའ་སློབ་ལམ་སྟོན་གཞིར་བཟུང་གི་ཐོག་ནས་ད་ལྟ་དགོན་པའི་ནང་ལ་ཨ་ནི་ཚོགས་འཚོགས་ཡ་རེད། དེ་ག་ནང་བཞིན་ཆོས་ར་འཚོགས་ཡ་རེད། དེ་ག་ནང་བཞིན་སློབ་གྲྭ་འཚོགས་ཡ་རེད། དེ་གྱད་དེ་གང་ག་ད་ལྟའི་ཆ་ལ་ཨ་ནི་ཚོགས་མ་འཚོགས་པ་བྱས་བྱས་ཨ་ནི་ལམ་སྟོན་གཞིར་བཟུང་བྱས་འདུག་སེ་བསྡད་ཡོད། ཨ་ནི་དེ་དང་ཆབས་ཅིག་ཏུ་ཨ་ནི་ད་ལྟའི་ཐེམ་སྤང་བཀའ་རྒྱ་འདིའི་འོག་ནས་ད་རྒྱ་གར་གྱི་ཉེ་འཁོར་གྱི་རྒྱ་གར་ཉམ་ཐག་མི་སེར་སྐྱོ་པོ་མང་པོ་ཅིག་ལ་ཡ་དཀའ་ངལ་ཞེ་པོ་ཅིག་འཕྲད་ཡོད་རེད། དེ་འདྲའི་སྐབས་ལ་དཔལ་ལྡན་སྨད་རྒྱུད་གྲྭ་ཚང་གི་ཐོག་ནས་ཨ་ནི་ཕ་གི་ང་རང་ཚོ་ཁྱིམ་མཚེས་ཨ་ནི་གྲོང་ཚོ་ཕལ་ཆེར་ཐེངས་མ་གཉིས་ཙམ་ཅིག་ལ་ཡ་སྐམ་ཟས་ཕུལ་བྱས་དེ་འདྲ་བྱུང་བ་རེད། རྩ་བའི་ཡ་གི་ད་རེས་ཀྱི་ནད་ཡམས་འདིའི་ཐོག་ནས་ཨ་ནི་ཕ་གི་རྒྱ་གར་དབུས་གཞུང་ལ་འབུམ་6་ཅིག་དང་ཨ་ནི་མངའ་སྡེ་གཞུང་ལ་འབུམ་4། ཨ་ནི་དབུས་བོད་མིའི་སྒྲིག་འཛུགས་ལ་འབུམ་3། ཨ་ནི་ས་གནས་ཡན་ལག་འཕྲོད་བསྟེན་སྨན་ཁང་ལ་འབུམ་1་བཅས་འདུག་སེ་བྱས་ནས་ངལ་སེལ་གྱི་ཆེད་དུ་ཕུལ་ཡོད་རེད། དེ་ག་ནང་བཞིན་ཕ་གི་ཉེ་འཁོར་གྱི་གྲོང་ཚོ་སྐྱོ་པོ་དེ་འདྲས་ལ་ཡང་སྐམ་ཟས་ཐེངས་མ་དང་པོ་དེའི་སྐབས་ལ་ཁྱིམ་ཚང་1870་དང་གྲོང་ཚོ་16་ཡོད་རེད། དེ་གས་དེ་ལ་ཡང་སྐམ་ཟས་ཧིན་སྒོར་ཕལ་ཆེར་ 605,880་ཙམ་གྱི་སྐམ་ཟས་ཕུལ་ཡོད་རེད། ཐེངས་མ་གཉིས་པ་དེ་སྤྱི་ཟླ་4་པའི་ཏ་རིག་28་ཉིན་མོ་དེ་ལ་ཡ་ཨ་ནི་སྐམ་ཟས་ཐེངས་མ་གཉིས་པ་ཞིག་ཕུལ་ཡོད་རེད། དེའི་སྐབས་ལ་ཁྱིམ་ཚང་1650་རེད། གྲོང་ཚོ་31་རེད། འདི་གས་དེ་ལ་ཡ་སྐམ་ཟས་ཧིན་སྒོར་997,200་གི་ཐོག་ནས་སྐམ་ཟས་དེ་འདྲས་ཕུལ་བྱས་འདྲས་ཕ་གའི་ང་རང་ཚོ་གྲོང་ཚོ་ཕ་གའི་རྒྱ་གར་མི་སེར་ཉམ་ཐག་དེ་འདྲས་ལ་ཡང་སྐམ་ཟས་ཕུལ་བྱས་དེ་འདྲས་བྱུང་བ་རེད། ཨ་ནི་ཧུན་སུར་རབ་རྒྱས་གླིང་གཞིས་ཆགས་སེར་སྐྱ་ཡོངས་རྫོགས་ཀྱི་ཐོག་ནས་ཡང་སྐམ་ཟས་ཕུལ་བ་རེད། དེའི་སྐབས་ལ་ཡང་ཨ་ནི་50000་ཞིག་ཞལ་འདེབས་ཕུལ་དེ་འདྲས་བྱས་ཡོད་རེད། དེ་ག་ནང་བཞིན་དེ་གའི་ང་རང་ཚོ་ཧུན་སུར་རབ་རྒྱས་གླིང་ཁོངས་ཀྱི་ཨ་ནི་དེ་ས་གནས་ཉེན་རྟོག་པ་རེད། དེ་གས་དེ་ལ་ཡང་ཨ་ནི་ཡང་འཐུང་ཆུ་རེད། དེ་ག་ནང་བཞིན་ཁ་རས་རེད། ཕ་གའི་ཨ་ནི་སྨན་ཆུ་རེད། དེ་འདྲས་ཀྱི་ཐོག་ལ་ཡང་ཨ་ནི་སྒོར་མོ་902,250་ཙམ་ཕུལ་ཡོད་རེད། ཁྱོན་བསྡོམས་ནས་སྒོར་མོ་འབུམ་31་ཁྲི་མེད་5680་ཐམ་པ་ཙམ་ཅིག་ཨ་ནི་དབུས་གཞུང་རེད། མངའ་སྡེ་གཞུང་རེད། དེ་ག་ནང་བཞིན་དབུས་བོད་མིའི་སྒྲིག་འཛུགས་རེད། ཡན་ལག་འཕྲོད་བསྟེན་རེད། ཨ་ནི་ཉེ་འཁོར་གྲོང་ཚོ་ཚོ་ལ་ཡང་ཨ་ནི་སྐམ་ཟས་ཕུལ་བྱས་ཨ་ནི་ད་རེས་ཀྱི་ནད་ཡམས་འདི་དང་སྐབས་ལ་ཡང་ཨ་ནི་དཔལ་ལྡན་སྨད་རྒྱུད་གྲྭ་ཚང་གི་ཐོག་ནས་དེ་འདྲའི་གི་ད་ཚང་མ་ལ་ཡ་ཕ་གི་ཞབས་ཕྱི་ཞུ་ཡ་ཟེར་ནས་མི་འདུག་དེ་འདྲའི་གི་གོ་སྐབས་བཟང་པོ་ཞིག་བྱུང་བྱས་འོ་དེ་འདྲ་བྱུང་སོང་། ཨ་ནི་དེ་ཡིན་ཙང་ཚང་མས་ལོག་གི་ཨ་ནི་ད་དེ་འདྲའི་གི་གཙོ་བོ་ཕ་གི་དབུས་བོད་མིའི་སྒྲིག་འཛུགས་ཀྱི་ལམ་སྟོན་གཞིར་བཟུང་ཐོག་ནས་ང་རང་ཚོ་དེ་ལ་ཡ་ཨ་ནི་ཐེམ་སྤང་བཀའ་རྒྱ་རེད། དེ་ག་ནང་བཞིན་གྱི་ལམ་སྟོན་སྔ་ཕྱི་རིམ་པ་མང་པོ་ཕེབས་པ་རེད། དེ་གའི་ཐོག་ལ་མི་མང་རེད། ཚང་མ་ལོག་གི་མཉམ་ཞུགས་ཀྱི་ཐོག་ནས་ཕྱག་ལེན་ལ་ཐེབས་པ་ཞིག་གནང་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་རེད། དེ་ཚང་མ་ལོག་གི་ཕྱག་ལེན་ལ་ཐེབས་པ་ཞིག་གནང་རོགས་གྱིས། འོ་དེ་འདྲའི་ཅིག་ཞུ་ཡ་དེ་འདྲ་ཅིག་ཡིན།